ད་ད་གིན་ཞུ་ཡག་གི་གང་ལྟར་གཟུགས་སྐུ་དང་རྣམ་པ་མཐུན་པའི་ལམ་སྒོམ་ཡག་གི་ཅིག་རྨང་གཞི་རུ་ཁོ་ལྷ་ཡི་རྣལ་འབྱོར་སྒོམ་ཡག་འདི་རེད། དང་། ཐ་མལ་པའི་ང་ཚོ་ད་ལུས་སྦྱོར་བ། ཐ་མལ་པའི་ལུས་དེ་ལ་བརྟེན་ནས་བཏགས་བཞག་པའི་ཐ་མལ་པའི་ང་སྦྱོར་བ། དེ་དགོས་པའི་དབང་གིས་གནས་སྐབས་གཅིག་བློ་ངོ་ལ་ཡང་ཤར་རུ་མ་བཅུག་པ་བྱས། ཨ་ནི་སྔོན་ལ་སྟོང་ཉིད་སྒོམ། ད་དེ་ཁ་ས་ཁ་ཉིན་སྐད་ཆ་བྱུང་བ་རེད་ལ། ད་དེ་ང་ཟེར་ཡ་དེ་འདུག་ཅིག་བཙལ་ག་ཕྱིན་པ་ཡིན་ན་རྩ་བ་ནས་མཛུབ་འཛུགས་ས་མེད་བསྡད་པ་ཞིག་འདུག་ག། ནམ་རྒྱུན་ང་ཟེར་ནས་ཕ་གིར་མཛུབ་འཛུགས་ས་ཡོད་བསྡད་པ་ཅིག་གིས། སོ་སོ་ཡིན་ནའི་པའི་ང་ཟེར་ལབ་དུས་སོ་སོ་ཞིག་གིས་ཕ་གིར་ལག་པ་འཆང་ས་ཡོད་བསྡད་པ་ཅིག་གིས་བློ་ལ་ཤར་བསྡད་ཡ་དེ་བཏགས་དོན་བཙལ་དུས་རྩ་བ་ནས་མི་འདུག་བསམ་པ་ཅིག་བློ་ལ་ཤར་གྱི་འདུག་ག། དེ་འདྲའི་མི་འདུག་བསམ་པ་ང་བློ་ལ་སྣང་བ་ནང་བཞིན་ཅིག་གིས་ང་ཚུགས་ཐུབ་པ་ཅིག་ད་མི་འདུག་བསམ་པ། ད་ག་ད་ང་བློ་ལ་སྣང་བ་ནང་བཞིན་ཅིག་མི་འདུག་བསམ་པ་ཅིག་གིས་བློ་ཅིག་སྐྱེ་རུ་བཅུག། བློ་དེའི་འཛིན་སྟངས་རུ་ང་མི་འདུག་བསམ་པ་ཅིག་གི་འཛིན་སྟངས་དེ་མ་ཤོར་བའི་རིང་དེ་ལ་ཐ་མལ་པའི་སྣང་བ་དེ་ཤར་གྱི་མི་འདུག་ག། དེ་འདྲའི་ཅིག་གི་ཐོག་ནས་སྔོན་ལ་ང་མི་འདུག་བསམ་པ་དེ་གི་གང་ཟག་གི་བདག་མེད་ང་ཡི་སྟེང་གི་ད་གང་ལྟར་བདག་མེད་དེ་བསམ་དང་། ང་སྟོང་པའོ། སྟོང་པ་ཉིད་ངའོ་ཞེས་ཟེར་དེ་ཡང་དེ་གི་ང་སྟོང་པའོ་ཟེར་བསམ་བློ་ཞིག་བཏང་། དེ་ནས་སྟོང་པ་ཉིད་ངའོ་ཟེར་དེ་གི་གང་དེ་ཨ་ནི་སྟོང་པ་ཉིད་ང་ཐ་མལ་པ་དེ་གང་ལ་བསམ་བློ་མ་བཏང་བྱས། སྟོང་པ་ཉིད་དེ་སྟོང་པ་ཉིད་སྟོང་ཉིད་ངེས་པའི་བློ་དེ་ཉིད་ཨ་ནི་སྐབས་འདིར་ད་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་རྣམ་པ་ལ་ཡང་ཤར་བསྡད་པ་ཅིག་མོས། དེ་འདྲའི་གི་རྒྱལ་བ་རྒྱ་མཚོའི་རྣམ་པ་ལ་ཤར་བསྡད་པ་དེ་གདགས་གཞི་ལ་བྱས་ནས་དེ་ལ་བརྟེན་ནས་བཏགས་པའི་བདག་དེ་ལ་བརྟེན་ནས་བཏགས་པའི་ང་ཟེར་ལབ་པ་ཡིན་ན་ད། ཕུང་པོ། ལས་ཉོན་གྱིས་འཕངས་བཞག་པའི་ཤ་རུས་གདོས་བཅས་ཀྱི་ཕུང་པོའི་སྣང་བ་དེ་ཕར་བཀག། ཕུང་པོའི་སྣང་བ་དེ་འགགས་པའི་རྗེས་ལ་སྟོང་ཉིད་རྟོགས་པའི་གཟུང་རྣམ་ཨ་ནི་ལྷར་ཤར་བསྡད་པ་ཅིག་གིས་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་ལྷ་སྐུ་ཅིག་ཡིད་ངོ་ལ་ཤར་བསྡད་པ་དེ་ལ་བློ་འདུག་བསྡད་ཐུབ་པ་ཡིན་ན། ཨ་ནི་ང་ཟེར་ལབ་དུས་དེ་ལ་བརྟེན་ནས་བཏགས་པའི་ང་ཟེར་ཞིག་བློ་ལ་ཡང་ཤར་ཡོང་འདུག་ག། ད་དེ་ཡིན་ད། ད་བསམ་བློ་གཏོང་ཡ་ད་འདི་མཚམས་དེ།